རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་གི་ནི་བརྙན་ཐུང་འདི་ག་རེ་སྒང་ཡིན་ཟེར་ན་མ་ལེ་རི་ཡ་ཞེས་པའི་ད་ན་ཚ་འདི་སྒང་ལ་ཡིན། ད་མ་ལེ་རི་ཡ་ཞེས་པ་འདྲ་བོ་ཞིག་ན་འདི་སྤྱིར་བཏང་གི་ག་འདྲས་སླེབས་ཀྱི་རེད་ཟེར་ན་ང་རང་ཚོ་གཟུགས་པོའི་ནང་འདི་ན་ཚ་ན་སྟངས་འདི་དེ་དུག་སྦྲང་གིས་སོ་བརྒྱབ་ན་ནི་ང་རང་ཚོ་གཟུགས་པོའི་ནང་ལོགས་ལ་ནི་ནད་འབུ་དེ་འདྲས་ཁ་ཤས་ཤིག་ལུས་ར་འདིའི་བརྒྱུད་ནས་ནི་ང་རང་ཚོ་ད་ན་ཡ་སོགས་པ་དེ་འདྲས་རེད། འདི་གི་ད་ཏོག་ཙམ་ཆུང་ཆུང་ཞུ་བ་འདྲ་བོ་ཞིག་ན་ད་དེ་2019་རང་ནང་ལོགས་ལ་ནི་ད། ཀེ་སེ་སོགས་པ་ད། དེ་ས་ཡ་230་ལྷག་ཙམ་ད་མི་མང་པོ་ཞིག་ན་ཤག་དེའི་ནང་ལོགས་ལ་དམིགས་བསལ་གྱི་ད། འབུམ་40་ལྷག་ཙམ་དེ་འདས་གྲོངས་སོང་ཤག་ད་དེ་ཡིན་དུས་ཙམ་པ་ན་ཚ་དེ་ག་ཚོད་ཚབས་ཆེན་པོ་ཡིན་པ་དེ་ཚང་མ་ཤེས་གསལ་རེད། དེ་ནང་བཞིན་དེ་མང་ཆེ་ད་ག་བ་ལ་བྱུང་གི་འདུག་ཟེར་ན་སྤུ་གུ་ལོ་5་ལས་ཉུང་བ་དེ་འདྲས་ཀྱི་ན་ཚ་དེ་འདྲས་དེ་ན་ཡས་ཀྱི་ཅན་སི་ཤུགས་ཆེན་པོ་འདུག་དེ་ནང་བཞིན་གྱི་ད་དམིགས་བསལ་གྱི་མང་ཆེ་ག་བ་ཟེར་ན་ཨ་ཧྥེ་རི་ཁ་གི་ད་ལུང་པ་དེ་འདྲ་མང་པོ་ཞེ་པོ་ཅིག་ལ་ནི་བརྒྱ་ཆ་90་ལྷག་ཙམ་ཨ་ཧྥེ་རི་ཁ་ཁོ་རང་ནང་ལོགས་རང་ལ་བྱུང་གི་འདུག་འདི་བྱུང་གི་ད་དེའི་ན་ཚ་བཟོ་མཁན་མ་ལེ་རི་ཡ་ཞེས་པའི་ན་ཚ་བཟོ་མཁན་དེ་སྤྱིར་བཏང་ག་རེ་རེད་ཟེར་ན་མོ་སི་ཀི་ཊོ་ཁོ་རང་མ་རེད། ད་ལྟ་དེའི་དུག་སྦྲང་ཞེས་པ་དེ་ཁོ་རང་མ་རེད། ད་དེའི་གི་ནང་ལོགས་ནས་ག་རེ་རེད་ཟེར་ན་དེའི་གི་ནང་ལོགས་ནས་པྲོ་ཊོ་ཛོ་བ་ཟེར་ན་ད་ནད་འབུ་ཅིག་ཡོད་རེད། ད་དེ་པྲོ་ཊོ་ཛོ་བ་ཟེར་ནད་འབུ་ཅིག་ད་དེའི་གི་ནང་ལོགས་ནས་པྲོ་ཊོ་ཛོ་བ་པྲོ་ཊོ་ཛོ་བ་ཟེར་དུས་ཙམ་པ་ཨལ་གི་མ་རེད། མའི་ཀྲོ་དེ་ཧྥང་གས་མ་རེད། དེ་ནང་བཞིན་ནི་བེག་ཊི་རི་ཡ་མ་རེད། ད་དེ་འདྲའི་འདྲ་བོ་གཉན་སྲིན་མ་རེད། དེ་འདྲའི་འདྲ་བོ་ཅིག་ད་ཆུང་ཆུང་ཅིག་ཡོད་རེད། པྲོ་ཊོ་ཛོ་བ་ཟེར། ད་དེའི་ནང་ལོགས་ནས་དམིགས་བསལ་ག་རེ་ཟེར་ན་པ་ལ་སི་མོ་ཌི་ཡམ་ཞེས་པའི་ད་དེ་འདྲའི་གི་མིང་དེ་ཁོ་རང་པ་ལ་སི་མོ་ཌི་ཡམ་རེད་ཤག་ད་དེ་འདྲའི་གི་ནི་ན་ཚ་བཟོས་ཤག་པ་ལ་སི་མོ་ཌི་ཡམ་ལ་སྤྱིར་བཏང་གི་ཁོ་རང་ལ་དབྱེ་བ་ལྔ་འདུག་དེའི་ནང་ལོགས་ནས་དམིགས་བསལ་གྱི་ད་ང་རང་ཚོ་ད་མིའི་གི་གཟུགས་པོའི་ནང་ལོགས་ད་ན་ཚ་བཟོ་མཁན་མ་ལེ་རི་ཡ་བཟོ་མཁན་དེ་པ་ལ་སི་མོ་ཌི་ཡམ་ཧྥལ་སི་པ་རམ་དང་དེ་ནང་བཞིན་པ་ལ་སི་མོ་ཌི་ཡམ་ཝའི་ཝེག་སི་ཟེར་གཉིས་ཡོད་རེད། ད་ཧྥལ་སི་པ་རམ་ཟེར་ན་སྤྱིར་བཏང་གི་ཞེད་སྣང་ཚ་ཡོད་རེད། ཁོ་རང་གི་དབྱིབས་དང་དེ་འདྲ་ཏོག་ཙམ་ལོགས་ཀ་ཡོད་དུས་ཙམ་ཁོ་ཞེད་སྣང་ཚ་བྱས། དེ་ནང་བཞིན་གྱི་ད་ས་རྒྱུས་མང་ང་འཕེལ་ཡོད་རེད་ཟེར་ཞུ་ཡ། སྤྱིར་བཏང་གི་ད་མང་ཆེ་ག་པར་འཕེལ་ཡོད་རེད་ཟེར་ན་ད་ཨ་ཧྥེ་རི་ཁ་གི་ལུང་པ་མང་པོ་ཅིག་ན་འཕེལ་ཡོད་རེད། དེ་ནང་བཞིན་གྱི་ད་ཡུ་རོབ་བྱས། དེ་ནང་བཞིན་ད་ང་རང་ཚོ་ད་ཨེ་ཤི་ཡ་ན་ཡོད་པའི་ད་མང་ཆེ་འདྲ་པོ་ཟེར་ག་རེ་ཟེར་ན་ཧྥལ་སི་པ་རམ་ཟེར་བའི་པ་ལ་སི་མོ་ཌི་ཡམ་དེ་རེད། དེ་ནང་བཞིན་གྱི་ད་གཞན་པ་དེ་ག་རེ་ཟེར་ན་པ་ལ་སི་མོ་ཌི་ཡམ་ཝའི་ཝེག་སི་ཞེས་པ་དེ། ད་ཝའི་ཝེག་སི་ཞེས་དེ་སྤྱིར་བཏང་གི་མང་ཆེ་ག་པར་ད་བྱང་དང་ལྷོ་ཨ་མེ་རི་ཁ་ལ་འདུག་ད་དེ་ན་ཚ་ན་དུས་ཙམ་པ་ནད་རྟགས་དེ་འདྲ་མང་པོ་ཞེ་པོ་ཅིག་ཐོན་གྱི་རེད། ད་དམིགས་བསལ་གྱི་ད་འདོད་ནད་རྟགས་དང་ཤོས་དེ་ག་རེ་ཟེར་གྱི་ཟེར་ན་མགོ་ན་ཡ་སོགས་པ། ད་དེ་མགོ་ན་ཡ་དེ་སྤྱིར་བཏང་གི་ང་རང་ཚོ་ད་དབང་རྩ་སོགས་པ་ནིའུ་རོན་སི་ལབ་ཡ་དེ་འདྲའི་མང་པོ་ཅིག་ཨེག་ཊི་ཝེ་ཤན་སོགས་པ་དེ་འདྲའི་ཡར་ལངས་ཡ་སོགས་པ་དེ་འདྲའི་བྱེད་དགོས་དུས་ཙམ་པ་ནི་ཁོ་རང་མགོ་ཏིས་ན་ཡ་བྱས། དེ་ནང་བཞིན་གྱི་ད་དཀའ་ལས་ཁག་ཡ་སོགས་པ་དཀའ་ལས་ཁག་ཅིག་ག་རེ་ཟེར་ན་དེ་ན་ཚ་ན་དུས་ཙམ་པ་ད་ཨོག་སི་ཇན་ཞུ་ར་ང་རང་ཚོ་དགོས་པའི་སྲོག་རླུང་ཞུ་ར་དེའི་ཏོག་ཙམ་ཁྲག་ནང་ལོགས་ལ་ཉུང་རུ་འགྲོ་དུས་ཙམ་པ་ནི་རང་བཞིན་མེད་ཨ་ནི་གཟུགས་པོའི་དཀའ་ལས་ཁག་ཡ་བྱས། དེ་ནང་བཞིན་གྱི་ད་མ་སལ་སི་དང་དེ་ཤ་ནག་སོགས་དེ་ཚོ་ཏིས་ཟུག་རྒྱབ་པ་བྱས། དེ་ནང་བཞིན་ད་ཞེ་མེར་ལངས་ཡ་སོགས་པ་དེ་ཚོ་གང་ཟག་བྱུང་གི་འདུག་ད་དེ་ནང་བཞིན་ནི་སྐྱུག་པ་ཡི་སྐྱུག་དུས་མཚམས་མཚམས་སྐྱུག་པ་དེ་ག་ཅིག་སྐྱུག་དུས་ཟེར་ན་ཁོ་རང་གི་ད་དེ་ཡིན་དུས་ཙམ་པ་ན་ཚ་དེ་ན་དུས་ཙམ་པ་ང་རང་ཚོ་ད་དེ་ནིའུ་རོན་སོགས་པ་ད་དེ་དབང་རྩ་ཅིག་ཡོད་རེད། དེ་འདྲའི་མང་པོ་ཞེ་པོ་ཅིག་ཨེག་ཊི་ཝེ་ཊི་བྱས་ནས་ཡར་ལངས་སླེབས་ཡོད་རེད། དམིགས་བསལ་གྱི་ད་འདོད་ཝེ་གས་ཞེས་པ་དང་ཨ་ནི་གོ་ལོ་སོ་ཕ་རིན་ཇལ་ཞེས་པའི་ད་དེ་འདྲའི་བརྒྱུད་ནས་ད་དབང་རྩ་ཅིག་ཡོད་རེད། ད་དེ་ཡར་ལངས་པའི་རྐྱེན་གྱིས་ད་དེ་ཨེག་ཊི་ཝེ་ཤན་ཟེར་བ་དེ་ཡར་ལངས་པའི་རྐྱེན་གྱིས་ད་འདོད་ཀྱི་ཝོ་མི་ཊིང་སེན་ཊར་ཟེར་ནས་ང་རང་ཚོ་གི་ད་གྲོད་ཁོག་གཡས་གཡོན་དུ་བ་ད་དེའི་རྐྱེན་གྱིས་ཨ་ནི་དེའི་གི་ཏོག་ཙམ་འཁྲུགས་པའི་རྐྱེན་གྱིས་ཨ་ནི་དེ་ཡ་བརྡ་ལན་དེ་འདྲ་བཏང་ནས་ཨ་ནི་སྐྱུག་པ་སྐྱུག་ཡས་སོགས་པ་དེ་འདྲའི་གི་ཞེ་མེར་ལངས་ཡས་སྐྱུག་པ་སྐྱུག་ཡས་དེ་འདྲའི་གི་ཤུགས་ཆེན་པོ་ཞིག་འདུག་དེའི་ནང་བཞིན་གྱི་ཚ་བ་འབར་རེད། སྤྱིར་བཏང་གི་ད་ན་ཚ་ག་རེ་ན་བར་ན་ཚ་ན་དུས་ཙམ་པ་ན་ཚ་དེ་འདྲའི་མང་པོ་ཞིག་ན་དུས་ཙམ་པ་ཁ་ཤས་ཚ་བ་དེ་འདྲ་འབར་ཡོང་གི་རེད། ག་རེ་ཕྱིན་ཟེར་ན་ང་རང་ཚོ་ད་ལུས་ཟུངས་ཕྲ་ཕུང་ཟེར་ར་ཨི་མུན་སེལ་སི་དེ་ཚོ་མང་པོ་ཞིག་ལས་ཀ་བྱེད་དགོས་དུས་ཙམ་པ་ཚ་བ་ཏོག་ཙམ་ཡར་གཟུགས་པོའི་རང་བཞིན་མེད་ཡར་འབར་ལི་རེད། དེ་ནང་བཞིན་ད་ཏོག་ཙམ་དེ་སི་འདར་སིག་སོགས་པ་དང་དེ་འདྲའི་ཏོག་ཙམ་སྐྱེ། དེ་ཁ་ཤས་ད་ང་རང་ཚོའི་ཀོ་ཨོར་ཌི་ནེ་ཤན་ཟེར་གྱི་རེད་བ། ཕར་ཚུར་ད་བརྡ་ལན་སྤྲད་ད་བརྡ་ལན་ཚོ་ཡག་པོ་མ་སྤྲད་པའི་རྐྱེན་གྱིས་ད་ནར་བྷི་དེ་ཚོ་དེ་ང་རང་ཚོ་དབང་རྩ་སོགས་པའི་བརྡ་ལན་ཚོ་ཡག་པོ་མ་སྤྲད་པའི་རྐྱེན་གྱིས་ད་དེ་གི་ནི་ཏོག་ཙམ་གཟུགས་པོ་ཚ་བོ་ཅིག་བཟོ་དགོས་ན་བསམ་པ་འདར་སིག་ཏོག་ཙམ་རྒྱག་དུས་བསམ་པ་ནི་གཟུགས་པོ་རང་བཞིན་མེད་ཚ་རུ་ར། དེའི་རྐྱེན་པས་ནི་ད་དེ་འདྲའི་སོགས་པ་ནད་རྟགས་སོགས་དེ་འདྲའི་མང་པོ་ཞིག་ཞུ། འདི་དོ་སྣང་བྱེད་དགོས་དེ་དམིགས་བསལ་གྱི་གལ་ཆེན་པོ་རེད་བསམ་གྱི་འདུག་ད་མ་ལེ་རི་ཡ་བཟོ་མཁན་གྱི་ད་ནད་འབུ་ཅིག་ར་ང་རང་ཚོ་གཟུགས་པོའི་ནང་འཛུལ་ཟིན་པ་ད་གནོད་སྐྱོན་སོགས་པ་དེ་འདྲའི་མང་པོ་ཞེ་པོ་ཅིག་བཏང་དགོས། ད་དེ་མོ་གནོད་སྐྱོན་སོགས་མང་པོ་ཞེ་པོ་ཅིག་བཏང་དུས་ཙམ་པ་ད་ཁོ་རང་ལ་དཔག་པའི་དེ་ལ་དཔག་པའི་ཁོ་རང་ནང་ལོགས་ལ་གཟུགས་པོའི་ནང་འཛུལ་ཟིན་པ་ཁོ་རང་ལ་སི་ཊེ་ཇི་སི་ལབ་ཡ་ཅིག་ད་ལའིཕ་སའི་ཀལ་ཟེར་དུས་ཁོ་རང་ལ་སྐས་རིམ་འཁོར་ལོ་ཅིག་ར་ཁོ་རང་གི་དེ་སྐས་རིམ་འཁོར་ལོ་གི་དེའི་ནང་ལོགས་ལ་སི་ཊེ་ཇི་སི་ཟེར་རིམ་པ་སོགས་ལ་དེ་འདྲ་མང་པོ་ཞེ་པོ་ཅིག་ར། ད་རིམ་པ་དང་པོ་དེ་གཅིག་འགོ་བཙུགས་པ་འདྲ་བོ་བྱས་ན་དང་པོ་དེ་ད་ཁོ་རང་དུག་སྦྲང་གིས་ད་ང་རང་ཚོ་སོ་རྒྱག་དུས་ཙམ་པ་ཁོ་རང་གི་ཡོད་དུག་སྦྲང་ཁོ་རང་གི་ད་ཕྱི་མ་ལ་ཡོད་པའི་དེའི་ནང་ལོགས་ལ་ད་ལྟ་ནད་འབུ་དེ་དེ་འོ་ནད་འབུ་དེ་དེ་གི་སི་ཊེ་ཇི་དེ་ལ་དེ་གི་རིམ་པ་དེ་ལ་ག་ལ་ཟེར་ན་ཁོ་རང་ལ་སི་པོ་རོ་ཛོ་ཡིཌ་ཟེར་འོ། ད་དེ་སི་པོ་རོ་ཛོ་ཡིཌ་ཟེར་བའི་དེ་སྤྱིར་བཏང་གི་ ཆེ་ཆུང་ཚོ་སྐྱེ་བ་ཆུང་ཆུང་མ་ཞུ་མ་རེད། ད་དེ་ཆུང་ཆུང་དེ་ག་ཞུ་རེད། ཁོ་གི་མཆིལ་མ་ནང་དེ་ཨ་ནི་ང་རང་ཚོ་མོ་སི་ཀི་ཊོ་སོ་རྒྱག་དུས་ཙམ་པ་ཁོ་རང་གི་ད་མཆིལ་མ་དང་མཉམ་དུ་ནི་ང་རང་ཚོ་གཟུགས་པོའི་ནང་རྫས་དེ་འདྲ་མང་པོ་ཞུ་ལོ། ག་ཞིག་རྫས་ནང་དམིགས་བསལ་ཨེན་ཊི་ཀོ་གུ་ལན་ཟེར་ཅིག་ཡོད་ར། ཁོ་རང་གི་ད་དུག་སྦྲང་གི་དེ་བླུག་དུས་ཙམ་པ་ནི་ཁོ་རང་གི་ད་ང་རང་ཚོ་ཁྲག་སྐམ་མ་བཅུག་ཡོད་སྲིད་པ། ཁྲག་མ་སྐམ་ན་ཨ་ནི་ཁོ་རང་ཁྲག་ག་ཚོད་འཐེན་འཐེན་རང་ཅིག་རྒྱུ་མཚན་འོ་དེ་བྱས་ནི་རེད། ད་འོ་དེ་བླུག་དུས་ཙམ་པ་ནི་རྫས་ཆ་རིགས་དེ་འདྲ་མང་པོ་ཞེ་ཅིག་བླུག་དགོས་ར། ཨ་ནི་དམིགས་བསལ་འདི་མཉམ་དུ་ད་ང་སྤོ་རོ་ཛོ་ཡིཌ་ཟེར་བའི་ད་ནད་འབུ་ཅིག་ཡོད་ར། ད་དེ་ནད་འབུ་དེ་ད་དེ་སི་ཊེ་ཇི་དེ་གང་ཡོད་ར། དེ་ཡོད་དུས་ཙམ་པ་དེ་གཟུགས་པོའི་ནང་བླུག་ང་རང་ཚོ་ཁྲག་ནང་འགྲོ། ཁྲག་འགྲོ་ཚར་བའི་མཇུག་ལ་ཨ་ནི་དེ་ཕྱིས་སུ་ང་ཚོ་ཅིག་ག་རེ་སླེབས་ཡོད་ཙམ་པ་ཧིའུ་མན་ལི་ཝར་སི་ཊེ་ཇི་ཟེར། ད་ལི་ཝར་ཟེར་ཙམ་པ་ང་རང་ཚོ་གི་ད་མཆིན་པའི་གི་སི་ཊེ་ཇི་གང་ལ་ཡོད། དེའི་སི་ཊེ་ཇི་གང་ལ་ཡོད་ཙམ་པ་དེའི་གི་ནང་ལ་མཆིན་པའི་ནང་ལ་འཛུལ། མཆིན་པའི་ནང་འཛུལ་ཚར་བའི་རྗེས་ཧེ་པེ་ཊིག་སེལ་ཟེར་ར། མཆིན་པའི་གི་ད་ཕྲ་ཕུང་དེ་འདྲའི་ནང་ལ་འཛུལ། ཕྲ་ཕུང་ནང་འཛུལ་དེ་གི་ད་སྤོ་རོ་ཛོ་ཡིཌ་ཟེར་བ་དེ་འདྲའི་གི་སི་ཊེ་ཇི་དེ་གང་ཡོད་དུས་ཙམ་པ་དེ་ང་ཚོ་མཆིན་པའི་གི་ཕྲ་ཕུང་དེ་ནང་འཛུལ། ཨ་ནི་དེ་འདྲའི་ཁོ་རང་འགྲོ་མང་པོ་ཅིག་བཟོས། ཨ་ནི་དེ་འདྲ་མར་བཏོན་ནས་ད་མཆིན་པའི་གི་སེལ་ཅིག་ཡོད་ར། ཕྲ་ཕུང་ཅིག་ཡོད་ར། འདི་མར་བཏོན་ནས་མར་ཐོན་གྱི་རེད། འདི་མར་ཐོན་དུས་ཙམ་པ་མང་པོ་ཞེ་དྲག་པོ་རེད། རྦད་ཁོ་རང་མང་བ་འགྲོ་བའི་བྱས། དེ་དུས་ཙམ་པ་ད་ཁོ་རང་ཏོག་ཙམ་ཆེར་འགྲོ། འདི་ཆེར་འགྲོ་དུས་ཙམ་པ་ཁོ་རང་ལ་སའི་ཛི་དེ་ལ་དཔག་པའི་ཁོ་རང་མིང་ག་རེ་བཏགས་རེད་ཟེར་ན་མེ་རོ་ཛོ་ཡིཌ་ཟེར། ད་དེ་མེ་རོ་ཛོ་ཡིཌ་དེ་མར་ཐོན། དེ་ཐོན་ཚར་བའི་རྗེས་ཡང་སི་ཊེ་ཇི་གཞན་པ་དེ་ད་ནེག་སི་ཊེ་ཇི་དེ་ཕྱིས་སུ་རྗེས་ལ་ག་པར་འཛུལ་ན་ང་རང་ཚོ་གི་ད་ཁྲག་ནང་འགྲོ། ཁྲག་ནང་མཆིན་པའི་བརྒྱུད་ནས་ནི་ཁྲག་ནང་འགྲོ། ཁྲག་ནང་འགྲོ་དུས་ཙམ་པ་ཁོ་རང་གི་ད་ང་རང་ཚོའི་བའི་བླ་ཌི་སེལ་སི་ནང་ལ་ད་ཁྲག་གི་ཕྲ་ཕུང་དེ་འདྲ་ཁ་ཤས་ཡོད། དཔེར་ན་ཆ་བཞག་ན་འདི་ནི་དམིགས་བསལ་གྱི་ད་དུས་རེཌ་བླ་ཌི་སེལ་ཟེར་ནས་ད་ཕྲ་ཕུང་ཅིག་ཡོད་རེད། དམར་པོ་ཁྲག་ཚོན་མདོག་དམར་པོ་བཟོ་མཁན་ཞིག་དང་། ད་དེ་འདྲ་བོ་ཞིག་ན་སྤྱིར་བཏང་གི་ང་རང་ཚོ་ད་དེ་ཨོག་སི་ཇན་དང་ཀར་བོན་ཌའི་ཨོག་སའིཌ་ཡར་མར་སྐྱེལ་སོགས་པ་དེ་གའི་ལས་འགན་ད་ག་རང་བྱེད་ཀྱི་རེད། ད་དེ་ཁ་ཅིག་རེད། དེ་གི་དེ་ནང་ལ་འཛུལ། དེ་འཛུལ་ཚར་བའི་མཇུག་ལ་ཨ་ནི་དེ་རྦད་དེ་གཏོར་བཤིག་སོགས་པ་ཁོ་རང་ད་དེ་ནང་འཛུལ་གཏོར་བཤིག་སོགས་པ་དེ་འདྲའི་མང་པོ་ཞིག་བཏང་། དེ་ཕྲ་ཕུང་དེ་ང་རང་ཚོ་RBC་རྦད་དེ་ཁོ་རང་རེཌ་བླ་ཌི་སེལ་དེ་མེད་པ་བཟོས། འདི་མེད་པ་བཟོས་ཚར་ནས་ཁོ་རང་འགྲོ་མང་པོ་ཞེ་པོ་ཅིག་སྟོན་གྱི་རེད་ད། ད་དེ་མང་པོ་སྟོན་ཚར་བའི་མཇུག་ཨ་ནི་དེ་སི་ཊེ་ཇི་ནེག་སི་ག་རེ་ཟེར་ན་གེ་མེ་ཊོ་སའིཊ་སི་ཊེ་ཇི་ཟེར། ད་དེ་མར་དེ་RBC་ནང་མང་པོ་ཅིག་བཏོན། ཨ་ནི་འཕྲོ་བརླག་མང་པོ་ཅིག་བཏང་། དེ་མར་བཏོན། ཨ་ནི་དེ་བཏོན་ཚར་བའི་མཇུག་ལ་ད་ང་རང་ཚོ་གི་ད་ས་བོན་ཟེར་ད་དེ་འདྲའི་མང་པོ་ཞེ་པོ་ཅིག་སྟོན་གྱི་རེད། ད་སི་པརམ་དང་ཨེག་སོགས་དེ་འདྲའི་མང་པོ་ཞེ་པོ་ཅིག་ཁོ་རང་གིས་གློད་རི་ལིས་བྱེད། ད་སྟོན་གྱི་རེད། ད་དེ་མར་སྟོན་དུས་ཙམ་པ་ནི་དེ་མང་པོ་ཞེ་པོ་ཅིག་ཕྱིས་སུ་ག་རེ་བྱེད་ཀྱི་རེད། ང་རང་ཚོ་ད་ཕྱིས་སུ་ད་ཚོ་དེ་དུག་སྦྲང་གིས་ང་རང་ཚོ་རྗེས་ལ་སོ་ཞིག་རྒྱག་གི་རེད། དེ་སོ་རྒྱག་དུས་ཙམ་ཁོ་རང་གིས་ཡར་འཐེན། དེ་ཡར་འཐེན་ཚར་བའི་ཁྲག་མཉམ་དུ་ནི་དེ་ཡི་ད་དུང་གི་སི་པརམ་དང་ཨེག་དང་ད་དེ་སི་པརམ་ཟེར་དུས་ཙམ་པ་ཕོའི་གི་ས་བོན་དེ་བྱས། ཨ་ནི་བུ་མོའི་ག་ཅེ་ད་སྒོ་ང་སོགས་རེད། དེ་ས་བོན་དེ་ཆགས་ཡོད་རེད། ཨ་ནི་འོང་དེ་ཡར་བསྡུས། དེ་དུག་སྦྲང་གིས་ཡར་བསྡུས། ཨ་ནི་ཁོ་རང་གི་ད་གྲོད་ཁོག་ནང་འགྲོ་གི་རེད། དང་ཤོས་དུག་སྦྲང་གི་ཁོ་རང་གྲོད་ཁོག་ནང་འགྲོ། ཨ་ནི་གྲོད་ཁོག་ནང་འཛུལ་ཙམ་པ་དེ་གི་ཕིའུ་སི་ལབ་ད་ཕར་ཊི་ལའི་ཟེ་ཤན་ཟེར་བ་དེ་འདྲ་ལབ་ཀྱི་འདུག་ཨིན་སྐད་ཐོག་ནས། ད་ཁོ་རང་ཚོ་སྡོམ་རྒྱག་རྡོག་རྡོག་བྱས་ན་འདི་གཅིག་ཆགས་རུ། ད་འདི་གཅིག་ཆགས་དུས་ཙམ་པ་ཁོ་རང་གི་དེ་ལ་ག་རེ་བྱེད་ཀྱི་རེད་ཟེར་ན་དེ་གི་ད་ཆགས་ཚར་བའི་མཇུག་ལ་ཨ་ནི་འདི་གཅིག་ཆགས་རྒྱུ་དེ་ཡར་ཆུང་ཆུང་ཅིག་ཆ་ཤས་ཆུང་ཆུང་བྱས། འདི་ལ་སི་པོ་རོ་ཛོ་ཡིཌ་ཟེར། དང་པོ་སྒང་ལ་གཅིག་ཡོད། འོ་འདི་གཅིག་པ་གཅིག་ཀྱང་སི་པོ་རོ་ཛོ་ཡིཌ་ཟེར། འདི་སི་པོ་རོ་ཛོ་ཡིཌ་དེ་ཆགས་ཚར་བའི་མཇུག་ལ་འདི་ར་ང་རང་ཚོ་ད་གྲོད་ཁོག་ནས་ད་འདི་གི་ཡོད་ར། དུག་སྦྲང་ཁོ་རང་གི་གྲོད་ཁོག་ནས་ཡར་ཐར། ཐར་ཚར་བའི་མཇུག་ལ་ཁོ་རང་གི་ད་མཆིལ་མ་གི་ད་ལྟ་འདི་གླེན་ཌི་དེ་འདྲ་ཁ་ཤས་ཡོད་ར། འདི་གི་དབང་པོ་སོ་ར་འདིའི་ནང་ལ་འཛུལ། རྗེས་ལ་ཡང་ཁོ་ནི་སོ་ཞིག་རྒྱག་དུས་ཙམ་པ་ཡང་ཁོ་གི་དེ་འདྲ་མར་གློད་ཡོད་ར། དེ་བྱས་ན་ད་འདི་སྐོར་ར་ཞིག་རྒྱག་བསྡད་ཡོད་ར། འདི་འདྲའི་བརྒྱུད་ནས་ང་རང་ཚོ་གཟུགས་པོའི་ནང་ལ་ད་གཏོར་བཤིག་སོགས་པ་དེ་ཚོ་གང་ཚ་ད་མ་ལེ་རི་ཡ་བཟོ་མཁན་གྱི་ནད་འབུ་ཚོ་གཏོར་བཤིག་གང་འདྲ་བཏང་རུང་འོ་དེ་འདྲའི་བཞིན་བཏང་དགོས། ད་དེ་མ་ལེ་རི་ཡ་ཞེས་པའི་ན་ཚ་དེ་ད་ང་རང་ཚོ་གཟུགས་པོའི་ནང་ལ་གཅིག་ནས་གཅིག་ཕར་ཚུར་ག་འདྲས་འགོས་ཀྱི་ཡོད་རེད་ཟེར་ས། ད་འགོས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། འགོས་སྟངས་ཁོ་རང་དེ་ལ་དཔེ་ད་དང་ཤོས་དེ་ད་གཙོ་བོ་འགྲོ་དེ་ག་རེ་ཆགས་རེད། ད་ང་ཚོ་དུག་སྦྲང་གི་སོ་བརྒྱབ་ནས་གཅིག་གིས་གཅིག་གི་ཕར་འགོས་ཡ་ཞིག་འདུག་བ། འདི་གཙོ་བོ་དེ་ཆགས་ཀྱི་རེད། གཉིས་པ་དེ་ནི་ང་རང་ཚོ་ཁྲག་གི་བརྒྱུད་ནས་ཕར་ཚུར་འགོས་ཡ་རེད། དཔེ་བྱས་ན་ཁྲག་ཕར་ཚུར་སྤྲད་རེས་བྱས། ད་འདི་ནང་བཞིན་ད་ནི་ཌལ་སོགས་པ་དེ་འདྲས་ད་ཁབ་རིགས་དེ་འདྲས་ཕར་ཚུར་ཤེར་བྱས་ནས་ད་ཕར་ཚུར་སྤྲད་རེས་བྱས་དེ་འདྲའི་བརྒྱུད་ནས་འགོས་ཡ་ཡོད་རེད། དེ་ནང་བཞིན་ན་ཨོར་གན་ཟེར་ད་དབང་པོ་ཕར་ཚུར་ད་ཊེན་སི་ཕར་ཟེར་བ་ད་དེ་སྤྲོད་ཡས་བྱོས་ར། འོ་དེ་འདྲའི་བརྒྱུད་ནས་ནི་དེ་འདྲའི་སྤོ་ཡའི་བརྒྱུད་ད་དེ་འདྲའི་བརྒྱུད་ནས་ནི་གཞན་པ་གི་ཐོག་ལ་ཡང་འགོས་ཡས་དེ་འདྲའི་ཡོད་རེད། ད་དེའི་ནང་བཞིན་ནི་དམིགས་བསལ་གྱི་ད་ཨ་མ་སྦྲིད་མ་ཡོད་ར། ད་དམིགས་བསལ་གྱི་ཀོན་ཇེ་ནི་ཊལ་མ་ལེ་རི་ཡ་ཟེར་ད་དེ་ལ་ཨ་མ་སྦྲིད་མ་ཟེར་ད་པྲེག་ནེན་ཊི་ཝུ་མེན་ཟེར་གྱི་རེད་བ། ད་དེ་འདྲའི་འདྲ་བོ་གི་ནི་ཁོ་རང་ལ་ཡོད་པའི་ཁོག་པའི་ནང་ལ་ཡོད་པའི་བུ་མོ་སྤུ་གུ་དེ་འདྲ་ཡོད་ར། ད་དེའི་བརྒྱུད་ནས་ནི་པི་ལེ་སེན་ཊ་ཤ་མར་རེད་བ། ད་དེའི་བརྒྱུད་ནས་ནི་མ་ལེ་རི་ཡ་ཞེས་པའི་ད་ལྟ་དེ་པྲོ་ཊོ་ཛོ་ཝ་གི་ནད་འབུ་ཞིག་འདུག་བ། དེ་ཨེ་འདྲ་བྱས་ནས་བརྒྱུད་ནས་ཕར་འགྲོ་གི་རེད། ད་དེ་སྤུ་གུའི་གཟུགས་པོའི་ནང་འཛུལ། སྤུ་གུའི་གཟུགས་པོའི་ནང་འཛུལ་ཚར་བའི་མཇུག་ལ་ཕྱིས་སུ་ད་སྤུ་གུ་འདས་གྲོངས་སྤུ་གུ་འདས་གྲོངས་སོང་ཡ་བྱས། འདས་གྲོངས་བྱས་དེའི་ནང་བཞིན་ནི་སྤུ་གུ་སྐྱེ་བ་འདྲ་བོ་བྱས་ན་ཁོ་རང་གི་ད་ལྗིད་ཚད་དེ་རྦད་ཁོ་ར་ཉུང་ཉུང་ཞིག་བྱས། དེའི་ནང་བཞིན་ད་ཁོ་རང་གི་སྤུ་གུ་གི་ད་དབང་པོ་སོགས་པ་དེ་འདྲའི་སྐྱོན་བརྗོད་མང་པོ་ཞིག་བརྒྱབ། པ་ལ་སི་ཨ་ནི་དེའི་སྒང་ལ་ད་དུང་ཨ་ནི་སྤུ་གུ་ཁོ་རང་གི་ད་ཨེ་ནི་མི་ཡ་ཟེར་ནས་ད་ཁྲག་གི་རིགས་དེ་ཁྲག་ཉུང་ཉུང་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་གི་ཁོ་རང་གཟུགས་པོའི་ནང་ག་རེ་RBC་དེ་འདྲའི་སོགས་པ་ཉུང་ཉུང་ཞེ་པོ་ཆགས་དུས་ཙམ་པ་ཁྲག་དེའི་རང་བཞིན་མེད་ཉུང་ང་སོང་ཡང་སྐྱོན་བརྗོད་སོགས་པ་དེ་འདྲའི་དམིགས་བསལ་ཅན་བྱེད་ཀྱི་ཡོད་རེད། ད་དེ་མ་ལེ་རི་ཡ་བྱས་པས་ད་ཁ་ཤས་གནས་ཚུལ་ཁ་ཤས་གསུངས་པ་དེ་ཛ་དྲག་པའི་གི་བྱུང་དེ་འདྲའི་རོགས་ལ་ཀོམ་པི་ལི་ཀེ་ཤན་ཟེར་གི་རེད། འདི་ནང་བཞིན་ཡང་ན་སི་བི་ཡར་མ་ལེ་རི་ཡ་ཟེར་ད་དེ་ཛ་དྲག་པའི་གང་གི་ཅིག་བྱུང་དེའི་ནང་ལ་དམིགས་བསལ་གྱི་ད་སེ་རི་བྷྲལ་མ་ལེ་རི་ཡ་ཟེར་ད་ཀླད་པའི་ནང་འཛུལ་ན་ནི་ཀླད་པའི་ནང་གཏོར་བཤིག་མང་པོ་ཞེ་ཅིག་བཏང་གི་རེད། དེའི་བརྒྱུད་ནས་ནི་ཀོ་མ་ནང་སྐྱེ་ཡས་སོགས་པ་དང་དེ་འདྲའི་བརྒྱུད་ནས་ཆགས་ཡོད། དེ་མིན་པ་ད་དུང་ནི་ཧའི་པོ་གྷི་ལི་སི་མི་ཡ་ཟེར་ད་དེའི་ཡིན་དུས་ཙམ་པ་ང་རང་ཚོ་ཁྲག་ནང་ལ་གུ་ལུ་ཀོས་ཀྱི་ད་མང་ཉུང་འགྱུར་བ་དེའི་རང་བཞིན་མེད་ཉུང་འགྲོ། ཨ་ནི་གཟུགས་པོའི་གི་ད་ཤུགས་ད་དེ་འདྲའི་ངོས་ནས་ཏོག་ཙམ་ཉམས་འགྲོ། དེ་ནང་བཞིན་ལེག་ཊིག་ཨེ་སི་ཌོ་སིས་ཟེར་ཙམ་པ་ད་ང་རང་ཚོ་ཨོག་སི་ཇན་དེ་RBC་ཉུང་འགྲོ་བའི་རྐྱེན་གྱིས་ད་ང་རང་ཚོ་ཨོག་སི་ཇན་དེ་ཉུང་ལ་འགྲོ། གཟུགས་པོའི་ནང་ལ་ཁྲག་ནང་ཉུང་འགྲོ་དུས་ཙམ་པ་ནི་མ་སལ་སོགས་པ་དེ་ཚོ་གང་ཟག་ནི་ཨོག་སི་ཇན་མེད་པའི་རྐྱེན་གྱིས་ནི་ཨེ་སིཌ་དེ་རི་ལིས་ཆེ་བོ་འཁྱེར་གྱི་རེད། བེད་སྤྱོད་བཏང་ནི་ཨེ་སིཌ་ལེག་ཊིག་ཨེ་སིཌ་ཟེར་ན་ད་དེ་ཨེ་སིཌ་ཟུག་རྒྱག་སོགས་པ་དེ་འདྲའི་གང་ཟག་གནས་ཚུལ་ཚོ་ཞིག་བྱས། དེ་ནང་བཞིན་ནི་ non cardiogenic pulmonary edema ཟེར་ན་ད་འདི་གཟུགས་པོའི་ནང་ལ་ད་ཨོག་སི་ཇན་ལེ་ཝལ་དེ་རྦད་མར་ཆག་ནས་ནི་ཧའི་པོག་སི་ཡ་ཟེར་ན་ད་བུ་སུ་འདུ་བའི་སོགས་པ་དང་དབུགས་བཏང་ཡ་ལ་དཀའ་ལས་ཡོད་པ་སོགས་པ་དེ་རྦད་དེ་དེ་འདྲའི་སྒོ་ནས་དེ་འདྲའི་ཏོག་ཙམ་ཆག་ཡ་བྱས། དེ་ནང་བཞིན་ renal impairment ཟེར་ཙམ་པ་ད་དེ་ཡི་ག་རེ་གསུངས་ད། ང་ཚོའི་གི་ད་ཀིཌ་ནི་སོང་ད་མཁལ་མ་ཡོད་ར། མཁལ་མ་ཏོག་ཙམ་འཕྲོ་བརླག་འགྲོ་ཡས་སོགས་པ་ཅིག་བྱས། དེ་ནང་བཞིན་ད་ཨ་ནི་ཁྲག་གི་ནང་ཕྲ་ཕུང་དེ་འདྲ་སོགས་པ་ blood cells དེ་འདྲ་མང་པོ་བྱུང་། དེ་འདྲའི་སྒོ་ནས་སྐྱོན་བརྒྱབ་པའི་དེ་འདྲའི་གནས་ཚུལ་དེ་འདྲ་མང་པོ་བྱུང་རེད། དེའི་ནང་བཞིན་གྱི་ད་དམིགས་བསལ་གྱི་ད་ལྟ་གང་གོང་དུ་ཞུས་པ་ནང་བཞིན་དེ་གི་ད་ང་རང་ཚོ་གི་མཆིན་པ་ཡོད་ར། ལི་ཝར་འདི་གི་ད་ཕྲ་ཕུང་དེ་འདྲ་གཏོར་བཤིག་མང་པོ་ཞེ་ཅིག་བཏང་བའི་རྐྱེན་གྱིས་ཁོ་རང་གི་ད་ཕང་ཤ་ནིང་བེད་སྤྱོད་སོགས་པ་དེ་འདྲའི་གི་ད་གནོད་སྐྱོན་སོགས་པ་ཤུགས་ཆེན་པོ་ཞིག་ཞེ་ཅིག་བྱུང་གི་ཡོད་རེད། ད་དེ་གི། ད་མ་ལེ་རི་ཡ་ཞེས་པའི་ན་ཚ་འདི་ལ་ནི་ང་ད་བརྟག་དཔྱད་སོགས་པ་དེ་འདྲས་ག་འདྲས་བྱེད་དགོས་རེད་ཟེར་དུས་ཙམ་པ། དང་པོ་དེ་ནི་ཁོ་རང་གི་ད་ཨེམ་ཆི་ལ་སྟོན་དུས་ཙམ་པ། ད་ང་ན་ཡོད་དུས་ཙམ་ཨེམ་ཆི་སྟོན་དགོས་ར། ཨེམ་ཆི་སྟོན་དུས་ཙམ་པ་ནི་ཁོ་རང་གི་ད་ཨེམ་ཆི་ཁོ་རང་གི་ངོས་ནས་ད་ནད་རྟགས་དེ་འདྲས་སིམ་ཊམ་ཟེར་ཡོད་རེད་བ། ད་དེ་ནི་ནད་རྟགས་དེ་འདྲས་འདུག་མི་འདུག་ད་དེ་ལ་དཔག་པའི་ནི་ཁོ་རང་གི་ད་བརྟག་དཔྱད་གནང་ཡ་ཅིག་ཡོད་རེད། དེའི་ནང་བཞིན་ནི་ཡང་མིན་ན་མའི་ཀྲོ་སི་ཀོབ་ཟེར་ད་དེ་འདྲས་ཆེ་ཤོས་ཅིག་ཡོད་རེད། འོ་དེ་བརྒྱུད་ནས་ད་ལྟ་ཡ་ཅིག་བྱས། དེའི་གི་ནང་ལོགས་ལ་ད་ཕློ་རོ་སིན་ཡུས་བྱས་ད་སི་མེར་བཟོས་ད་དེ་ནང་བཞིན་ཚོན་མདོག་ཚོགས་པ་དེ་འདྲའི་ཁ་ཤས་ཤིག་ཡོད་རེད། དེའི་བརྒྱུད་ནས་ནི་མིག་གིས་མཐོང་ཡས་སོགས་པ་དེའི་ནང་འདུག་མི་འདུག་དེའི་ལྟ་ཡས་ཅིག་བྱས། དེ་ནང་བཞིན་ནི་ rapid diagnosis test tools ཟེར་ད་དེ་འདྲའི་ test kit ཟེར་ནས་དེ་འདྲའི་དངོས་པོ་དེ་འདྲའི་ཆུ་ལོག་ཟེར་ནས་ཅ་ལག་དེ་འདྲའི་ཁ་ཤས་ཤིག་ཡོད་རེད། དེའི་བརྒྱུད་ནས་ནི་ང་རང་ཚོ་ཁྲག་ཏོག་ཙམ་བླུགས་པ་དང་དེའི་ནང་འདུག་མི་འདུག་ཟེར་ནས་དེའི་ཡང་ཨན་ཊི་ཇེན་སོགས་པ་ཨན་ཊི་བོ་ཌི་སོགས་པ་དེ་འདྲའི་བརྒྱུད་ནས་ཡང་བརྟག་དཔྱད་གནང་ཡས་ཅིག་ཡོད་རེད། དེ་ནང་བཞིན་ནི་ nucleic acid technique ཟེར་དུས་ཙམ་པ་ད་རིགས་རྫས་ཟེར་བ། ད་རིགས་རྫས་ཀྱི་ད་དེའི་ནང་ལ་ཁོ་རང་གི་ད་དེ་གལ་སྲིད་ནད་འབུ་བཟོ་མཁན་དེ་ཡོད་ན་ཁོ་རང་གི་རིགས་རྫས་དེ་རག་གི་རེད། དེའི་གི་ནི་བེད་སྤྱོད་ཨེམ་པི་ལི་ཕི་ཀེ་ཤན་ཟེར་མང་རུ་བཏང་། དེའི་བརྒྱུད་ནས་ནི་ད་PCR ཟེར་ polymerase chain reaction ཟེར་ད་དེ་འདྲའི་ང་ཚོ་PCR བེད་སྤྱོད་བྱས་ནས་ནི་ཁོ་རང་གི་ད་བརྟག་དཔྱད་གནང་ཡ་བྱས་ཡོད་རེད། ད་དེ་ནང་བཞིན་ནི་ད་ང་རང་ཚོ་ད་ན་ཚ་དེ་ལ་མ་ལེ་རི་ཡ་ཞེས་པའི་ན་ཚ་དེ་ལ་ད་སྨན་བཅོས་ཡོད་རེད་ཟེར་དུས་ཙམ་པ་སྨན་བཅོས་ཏན་ཏན་ཡོད་རེད་ཟེར་ཞུ་ཡ་ཡིན། དང་པོ་དེ་དེ་ལ་སྨན་བཅོས་མང་ཆེ་ག་རེ་ཟེར་ན་སྨན་ anti-malarial drugs ཟེར། ད་དེ་གི་མང་ཆེ་དམིགས་བསལ་གྱི་ད་ཁུ་ནིན་ཟེར་ནས་ད་དེ་གི་ chemical composition ཟེར་ད་ཁོ་རང་གི་ད་རྫས་ཆ་དེ་འདྲ་ཁ་ཤས་ཡོད་རེད། དེ་ཁུ་ནིན་ཟེར་དེ་ནས་བཟོས་བཞག་གི་རེད། དམིགས་བསལ་གྱི་ད་དུང་སྐད་གྲགས་ཚ་བའི་ཟེར་ན་ཧའི་ཌྲོ་ཁི་ལོ་རི་ཁུ་ནིན་ཟེར་ད་དེ་འདྲའི་སྐད་གྲགས་ཚ་བོ་ཡོད་རེད། ད་དེ་འདྲའི་འདྲ་བོ་ད་བེད་སྤྱོད་བཏང་ཡ་དེ་འདྲ་རེད། འདི་ཡི་སྒོ་ནས་ཉི་མ་ཁ་ཤས་ཤིག་སྒོ་ནས་རང་བཞིན་མེད་ཏོག་ཙམ་འདི་སྨན་དེ་འདྲ་མང་ཆེ་ཁ་ཤས་ཟེར་ད་ཁོ་རང་གི་ད་ང་རང་ཚོ་ད་འདི་ན་ཡོད་པའི་ད་ད་ལྟ་དེ་གི་ནད་འབུ་ཅིག་ཡོད་རེད། ཁོ་རང་གི་ད་མ་བསད་པ་འདྲ་བོ་བྱས་ནས་ཁོ་རང་གི་ད་ལམ་དེ་ཚོ་ད་པཱ་ཐ་ཝེ་ཟེར་དེ་འདྲ་ལབ་ཀྱི་རེད། དེ་ཚོ་ཏོག་ཙམ་བཀག་པའི་རྐྱེན་གྱིས་ནི་ཁོ་རང་ཚོ་ད་ཁྱབ་པ་ལ་བཀག་གི་རེད་ཟེར་ནས་ཞུ་ཡས་ཡིན། འོ་དེ་འདྲའི་བརྒྱུད་ནས་ནི་སྨན་མང་ཆེ་ཁྱབ་པ་བཀག་ཡ་ཆེད་དུ་རེད་མ་གཞི་པའི་སྨན་བསད་ཡ་ཆེད་དུ་མ་རེད། འདི་ནང་བཞིན་ང་རང་ཚོ་ད་ལུས་ཟུངས་ཕྲ་ཕུང་དེ་འདྲའི་གི་ཕྱིས་སུ་ལས་ཀ་གཞན་པ་ཡག་ག་བྱེད་ཐུབ་ཡ་དང་དེ་འདྲའི་འདྲ་བོ་གི་སྨན་མང་ཆེ་འོ་དེ་འདྲ་རེད། ད་འདི་ན་སྔོན་ཁབ་ཡོད་རེད་ཟེར་དུས་ཙམ་པ་སྔོན་ཁབ་དེ་ཡོད་རེད་ཟེར་ཞུ་ཡ་ཡིན། དང་པོ་དེ་ཡོད་རེད། ད་སྔོན་ཁབ་དེ་ཡ་ནི་ཡོད་པ་འདྲ་བོ་བྱས་ནས་འདི་ད་ལྟའི་ཆ་ནས་ནི་ཡུ་རོབ་ཀྱི་ལུང་པ་མང་པོ་ཅིག་ལ་འདུག་ད་དེ་ཡིན་པ་འདྲ་བོ་བྱས་ནས་དེ་འདྲ་བོ་བྱས་ནས་ད་ལོ་2་བར་ཞིག་དེ་ལས་སྒང་ལ་ནི་སྤུ་གུ་བྱིས་པའི་ལོ་2་བར་དུ་རེད་ཤག་དེའི་སྒང་ལ་ད་ལྟ་བར་དུ་ནི་བརྟག་དཔྱད་དེ་འདྲ་དམིགས་བསལ་གནང་མེད་པའི་རྐྱེན་གྱིས་ད་ལྟའི་ཆ་ནས་མི་འདུག་དེ་འདྲའི་སྨན་ཡོད་ཀྱི་ད་ལྟ་དེ་སྔོན་ཁབ་དེ་ལ་ད་ལྟ་མོ་སི་ཁི་རི་སིན་ཟེར་གྱི་འདུག་ད་དེ་འདྲ་བོ་བྱས་ན་ད་ལྟའི་ཆ་ནས་ད་མི་རྒན་པ་ལ་བྱས་ན་སྤྱིར་བཏང་གི་ཅི་ནས་མི་འདུག་ད་ལྟའི་ཆ་ནས་ཚོད་ལྟ་མང་པོ་ཞིག་འགྲོ་གི་འདུག་དེ་ཡི་བརྒྱུད་ནས་ཡོད་རེད། ཚོད་ལྟ་གོ་བ་ལ་དམིགས་བསལ་གོ་བ་ཚོད་ལྟ་ཨ་ཧྥི་རི་ཀ་གི་ལུང་པ་མང་པོ་ཞིག་ལ་ད་སྤྱིར་བཏང་གི་ཨ་ཧྥི་རི་ཀ་ལ་ལུང་པ་དེ་ལ་ནི་འདི་ཀེ་སིས་སོགས་པ་དེ་འདྲ་གནས་ཚུལ་དེ་འདྲ་མང་པོ་ཞེ་ཅིག་ནད་རྟགས་མང་པོ་ན་ཚ་མང་པོ་ཞིག་ན་དུས་ཙམ་པ་འདིའི་རྐྱེན་པས་ཨ་ནི་ད་ལྟ་ཨ་ཧྥི་རི་ཀ་ལ་ད་ལྟ་དེ་ཚོད་ལྟ་དང་ཚོད་ལ་དེ་འདྲ་མང་པོ་བྱེད་དང་བྱེད་བཞིན་པ་རེད་ཤག་ད་སྤྱིར་བཏང་འདི་གི་བཟོ་ཡས་དེ་སྔོན་ཁབ་བཟོ་ཡས་དེ་ཏོག་ཙམ་ཁག་པོ་རེད་ཟེར་ཞུ་ཡིན། ག་རེ་ཟེར་ན་སྤྱིར་བཏང་གི་ག་རེ་ཟེར་ན་འདི་ཡིན་དགོས་རྒྱུ་མཚན་ག་རེ་ཟེར་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ལྟ་འདིའི་ནད་འབུ་དེ་ཡང་ཁོ་རང་ལ་དཔག་པའི་ life stages ཟེར་དེ་འདྲ་མང་པོ་ཞེ་ཅིག་ཡོད་པའི་རྐྱེན་གྱིས་ནི་གཅིག་རང་ཅིག་མེད་པ་ཆེ་ར་ཆུང་ར་ནི་ཁོ་རང་དེ་འདྲ་མང་པོ་ཞིག་འགྲོ་བའི་རྐྱེན་གྱིས་ནི། ཏག་ཏག་མ་བསྡད་པའི་ནི་བཟོ་ཡས་ལ་ཁག་པོ་ཡོད་རེད་ཞུ་ཡས་ཡིན། སྤྱིར་བཏང་གི་ང་རང་ཚོ་ད་འདིའི་བརྒྱུད་ནས་ད་སྲུང་སྐྱོབ་སོགས་པ་འདི་བྱས་ཏེ་འདི་ནང་བཞིན་ གཟབ་གཟབ་བྱས་ཏེ་དམིགས་བསལ་གྱི་གལ་ཆེན་པོ་ཞིག་རེད། ད་མོ་སི་ཀི་ཊོ་དང་དེ་འདྲའི་འགོས་ནས་ད་དུག་སྦྲང་འགོས་ནས་ན་ཚ་དེ་འདྲ་མང་པོ་ཞེ་པོ་ཅིག་ན་གི་རེད། ད་མ་ལེ་རི་ཡ་གཅིག་པུ་མིན་པ་ད་དུང་ཌེང་གུ་བྱས། འདི་ནང་བཞིན་ཅི་ཀུན་གུ་ནི་ཡ། ཡེ་ལོ་ཕི་ཝར། ད་དེ་འདྲའི་སོགས་པ་ན་ཚ་མང་པོ་ཞེ་པོ་ཅིག་ད་དེ་ཚོ་སྨན་བཅོས་མང་ཆེ་ལ་སྨན་བཅོས་ཡོད་མ་རེད། ད་མ་ལེ་རི་ཡ་ཏོག་ཙམ་རྙིང་པ་ཡིན་དུས་ཙམ་པ་སྨན་བཅོས་ཏོག་ཙམ་ཡོད་རེད། ཁ་ཅིག་འདི་འདྲ་བོ་བྱས་ན་ཏོག་ཙམ་པྲོ་ཊོ་ཛོ་བ་ཡིན་པའི་རྐྱེན་གྱིས་རེད། དེ་ཡིན་ནའི་གཞན་པ་དེ་ཚོ་བརྒྱུད་ནས་ད་གཉན་སྲིན་གྱི་བརྒྱུད་ནས་ཡོང་དུས་ཙམ་པ་ཏོག་ཙམ་ནི་ན་ཚ་དེ་ཚོ་ལ་ནི་སྨན་བཅོས་སོགས་པ་དམིགས་བསལ་མེད་དུས་ཙམ་པ་ནི་ཉེན་ཁ་ཆེན་པོ་ཞེ་པོ་ཆགས། དེའི་ཕྱིར་ན་སོ་སོའི་ངོས་ནས་རང་བཞིན་མེད་པ་ད་དུག་སྦྲང་གིས་སོ་མ་བརྒྱབ་པའི་ཆེད་དུ་ཐབས་ལམ་དེ་ནི་མང་པོ་ཞེ་པོ་ཅིག་རེད། དེའི་ངོས་ནས་ལྟ་ཡ་བྱས་འདི་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ཨ་ནི་ཚང་མ་གལ་ཆེན་པོ་ཞིག་བྱེད་དགོས་དེ་གལ་ཆེན་པོ་ཞིག་རེད། དེ་ཡིན་དུས་ཙམ་པ་ཚང་མ་ལ་བྱེད་རོགས་ཞེས་ཞུ་ཡ་ཡིན། ཚང་མ་ཐུགས་རྗེ་གནང་།